རྒན་ལགས་དེ་རིང་འདིར་བཅར་དགོས་ཡ་གི་རྒྱུ་མཚན་རོ། དགོས་པ་རྒྱུ་མཚན་ག་རེ་ཡིན་ན་རྒན་ལགས་ནང་སྲིད་ལ་བཅར་དགོས་ཡ་དེ། ད་དེ་ཁ་སང་ང་ཚོ་ཕ་གི་ལ་ཡ་PRC་གི་དོན་དག་བྱས་ནས་རྙོག་དྲ་ཆེན་པོ་ཅིག་བྱུང་སོང་ཨ་ལ། ད་དེ་གི་བྱས་ནས་ད་ང་ཚོ་དེ་ཕ་གི་ཡ་ཚོང་ཁང་ཚང་མ་མེ་སྲེག་བརྒྱབ་དེ་འདྲས་བྱས་བྱས་ནས་འདི་གི་དེ་བ་ཡ་བཅར་དགོས་བྱུང་སོང་། ད་དེ་རིང་ནང་སྲིད་ལ་ཡ་འདུག་བཅར་ཡས་ཀྱི་དེ་འདྲས་ང་ཚོ་གི་འཆར་གཞི་འདྲ་པོ་ཅིག་བཟོས་བྱས་འདུག་ཨ་ནི་ང་ཚོ་མི་14་ཡོད། ད་འདི་གང་ཚང་མ་དེ་བཅར་ཡས་ཀྱི་བྱས་བྱས་འདུག་སླེབས་ཡོད། ཨ་ནི་དེ་ཞུ་ཡས་རང་འདྲ་པོ་ཅིག་ད་དེ་འདྲས་འདྲ་པོ་ཅིག་ཡིན། ད་བདེ་སྡུག་སྐོར་ལ་ཡ་ཅིག་ལམ་སྟོན་དང་དེ་འདྲའི་སྐོར་ལ་ཡ་ཞུ་ཡས་ཀྱི་དེ་ཡིན། ཨ་ནི་ནང་སྲིད་རྗེས་ལ་ཨ་ནི་ག་བཅར་ཡས་ཀྱི་འཆར་གཞི་འདྲ་ཡོད་ན་རྒན་ལགས། ད་ནང་སྲིད་ཀྱི་རྗེས་ལ་ད་དེ་སྤྱི་འཐུས་ལྷན་ཚོགས་ལ་ཅིག་བཅར་ཡས་བྱས། ཨ་ནི་བཀའ་ཤག་ཕྱོགས་ལ་བཅར་ཡས་ཀྱི་ཅིག་ང་ཚོའི་གི་དུས་སུ་ཡོད་པས། ཨ་ནི་ད་ལྟ་སྲིད་སྐྱོང་མཆོག་ད་ལྟ་དེ་བཞུགས་མི་འདུག་དེ་རྒྱ་གར་གྱི་སྤྱི་ཚེས་8་ཉིན་མོ་དེ་ཆིབས་བསྒྱུར་གནང་དགོས་ཞེས་བྱས་བརྡ་ལན་བྱུང་སོང་། ད་དེ་དང་གཞི་བཟུང་བྱས་བྱས་ཚེས་པ་8་ཉིན་མོ་དེ་ཨ་ནི་ང་ཚོ་འདུག་བཅར་ཡས་ཡིན། ང་ཆ་བཞག་ན་ང་རང་སློབ་སྦྱོང་བྱས་ནས་སློབ་སྦྱོང་ཐོན་རྒྱུ་རང་ཡིན། ཨ་ནི་ད་ལྟ་ཕ་མ་གཉིས་རྒན་གོག་བྱས། ཨ་ནི་ང་རང་ཕ་མ་གཉིས་ལ་རོགས་པ་བྱས་ནས་ཚོང་ཁང་ལ་རོགས་པ་བྱས་ནས་བསྡད་བྱུང་ཡོད། ད་ང་ཚོ་ཚོང་ཁང་འདི་ནམ་རྒྱུན་མི་ཚོད་ར་བཙོང་མཁན་དང་གཞན་དག་མ་འདྲ་བ། ང་ཚོའི་ཚོང་ཁང་འདི་དབྱར་ཚོང་དགུན་ཚོང་མེད་པ་ཟླ་བ་12་གང་ཙམ་རེད། ད་ང་ཚོའི་ཡོད་ན་མེད་ན་ད་ང་ཚོའི་source of income་ལབ་དགོས་ར། ད་འོ་འདི་ཡོད་ན་མེད་ན་འོ་འདི་རང་རེད། ད་ང་རང་ཆ་བཞག་ན་ཨ་ཅག་ཅོ་ཅོ་ཡོད། ཨ་ཅག་ཅོ་ཅོ་ཁོ་རང་ཚོ་ཚང་མ་ཁོང་ཚོའི་འཚོ་བ་བཏོན་བསྡད་ཡོད་རེད། འོ་འདི་ག་ལ་ཚང་མ་ནང་མི་ཚང་མ་འོ་འདི་ག་ཚོང་ཁང་འདི་ད་མེད་ནི་ད་ང་ཚོ་ད་ལོ་མང་པོའི་བསགས་བཞག་ཡོད་དཀའ་ལས་འདི་ད་ཉི་མ་གཅིག་ནང་ལ་ཚང་མ་མེད་པ་ཆགས་ར། ཨ་ནི། ད་ད་ལྟ་དེ་ལ་ཆ་བཞག་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བཞིན་ཡོད་རེད། ད་ད་ལྟ་ལ་ང་ཚོ་ང་རང་ཚོ་འཚོ་བ་སྐྱེལ་ས་ཡིན་ནའི་མིན་ནའི་འདི་ཚོང་ཁང་དེ་མ་ཞིག་ཡོད་མ་རེད། ང་ཚོ་ག་རེ་ཡིན་ནའི་ད་སྤུ་གུ་སློབ་དཔོན་ཡིན་ནའི་རེད། ང་རང་ཚོ་གི་ད་འགྲོ་སྟངས་ཡིན་ནའི་ག་རེ་ཡིན་ནའི་འོ་དེ་གི་ད་འདི་ནས་འགྲོ་དགོས་རེད། ག་རེ་ཡིན་ནའི་ཚོང་ཁང་འདི་ནས། ད་ད་ལྟ་གི་ཕྱིས་སུ་ལ་ཚོང་ཁང་འདི་ད་ཚང་མ་མེད་པ་བཟོས་ཚར་རེད་ད། ད་འོ་དེ་ཡིན་ཙང་ད་ང་ཚོ་དེ་ལ་ད་སྐྱབས་བཅོལ་ཅིག་ད་ག་རེ་ཡིན་ནའི་ཅིག་ཞུ་ག་སླེབས་བསྡད་ཡོད་རེད། ཚང་མ་དེ་ལ་དེ་འདྲ་རང་རེད། འོ་ད་ག་རང་ཡིན། ངའི་མིང་ལ་ཚེ་རིང་ཕུན་ཚོགས་ལབ་ཀྱི་ཡོད། ང་ད་ཨ་རུ་ནཱ་ཅལ་ཨི་ཊ་ན་གར་ནཱ་ལ་གན་ལ་ད་ལྟ་མེ་སྐྱོན་ཤོར་བའི་གི་ཨ་ནི་མི་ཚང་གཅིག་ཡིན། ཨ་ནི་ད་ངའི་ཞུ་ཡས་ཅིག་ལ་ང་ད་ལོ་16་ནས་ཡ་གི་ལ་ད་ཚོང་རྒྱག་ནས་དཀའ་ལས་བརྒྱབ་ནས་བསྡད་ཡོད། ཨ་ནི་ངའི་གི་ད་ལྟ་རོགས་པ་ཁག་མི་ཚང་མང་པོ་ཡོད་རེད། དེ་ཚང་མ་ད་ལོ་མང་པོ་སྔོན་ནས་ཕ་གི་བསྡད། ཁོང་ཚོ་གི་དཀའ་ལས་བརྒྱབ། ད་འདི་དཀའ་ལས་རྒྱག་རྒྱུ་གི་འབྲས་བུ་འདི་ཨ་ནི་ད་རེས་ཉི་མ་ཁ་ཤས་ཅིག་ལ་ད་ཡ་གི་ཟིང་ཆ་འདི་ནང་ལོགས་ལ་ང་ཚོ་པུ་ར་མེ་སྐྱོན་ཁོང་ཚོ་གིས་བཏང་བ་ནས་པུ་ར་འཕྲོ་བརླག་བཏང་སོང་། ཨ་ནི་ང་ཚོ་ལ་ད་ལྷག་ཡ་རྐང་གཅིག་ཁག་པོ་ཅིག་ལྷག་མ་སོང་། ཨ་ནི་ངེད་ཀྱི་གཙོ་བོ་ད་དེ་ང་ད་ལྟ་རྡ་རམ་ས་ལ་ལ་བཞུགས་སྒར་རྡ་རམ་ས་ལ་ད་ཡར་བཅར་དགོས་དེ་རྒྱུ་མཚན་དེ་འདི་ཡིན། ཨ་ནི་ང་ཚོ་གི་དཀའ་ངལ་མང་པོ་ཅིག་ད་འཕྲད། ཨ་ནི་འདི་ག་ལ་ད་སོ་སོ་ལ་ཡོད་ཡ་རྐང་ཁག་པོ་ཅིག་ལྷག་མེད་ཙང་ད་དེ་བོད་གཞུང་ལ་ཡར་རོགས་རམ་འདྲ་ཅིག་ཞུ་ག་དེ་སླེབས་ཡིན། ཨ་ནི་སྤྱི་བཏང་གི་ད་ས་ཆ་ཁག་མང་པོ་ཅིག་ནས་རོགས་རམ་གནང་ཡས་ཀྱི་ཁོང་ཚོ་གི་འབད་བརྩོན་བྱེད་ཀྱི་འདུག་ཨ་ནི་འདི་ཚོ་ལ་ང་རང་དེ་ས་གནས་ཀྱི་ཁོང་ཚོ་སྡེ་བ་ཕ་སྡེ་ཁུལ་མི་མང་གི་ཚང་མ་ཚབ་བྱས་ཐུགས་རྗེ་གནང་དང་འདི་ཞུ་གི་ཡོད། ཨ་ནི་ཚིག་གཅིག་གཉིས་ཅིག་ད་ང་རང་གི་བསམ་ཚུལ་ཅིག་མར་ཞུ་བསམ་གྱི་འདུག་འདི་གང་ཡིན་ཟེར་ན། ད་རིང་ཁ་སང་གི་དྲ་རྒྱ་ནང་ལོགས་ལ་ད་ང་ཚོ་གི་ཕ་གའི་མེ་སྐྱོན་ཤོར་སྐྱོན་གྱི་ནི་པར་འདྲ་ཅིག་དང་དེ་འདྲ་མང་པོ་ཅིག་ད་བཀྲམ་བསྡད་ཀྱི་ཡོད་རེད། འདི་ནང་ལོགས་ལ་ཨ་ནི་ཚང་མས་སེམས་ཤུགས་བྱས་ནས་ད་ང་ཚོ་སྒང་ལ་ད་ཚིག་འདི་འདྲ་བྲིས་ཡོང་གི་ཡོད་རེད། ཨིན་ཇི་ཚིག་མང་མང་པོ་བྲིས་ཡོང་དུས་ག་ལ་ཨ་ནི་ཚིག་ཁ་ཤས་ད་ནོར་འཁྲུལ་ཤོར་གྱི་འདུག་ངས་འདུག་ལྟ་དུས་ག་ལ་ག་རེ་ནོར་འཁྲུལ་ཤོར། ཁྱེད་ཚོ་གིས་ད་སེམས་ཤུགས་བཙུགས་ནས་བྲིས་ཡོང་གི་ཡོད་རེད་དེ། ཡིན་ནའི་ཕ་གི་ལ་ང་ཚོའི་ཕ་གི་མི་མང་བོད་པ་ཁ་ཤས་བསྡད་བསྡད་ཀྱི་ཡོད་དེ་ལ་ཁོང་ཚོས་ཀྱིས་ཨ་ནི་བར་ལ་ཚིག་སྡུག་ཅག་སྡུག་ཅག་བྲིས། ཨ་ནི་དེ་མིན་པའི་ཁོང་ཚོ་ད་ལྟ་ང་ཚོ་ལ་མི་ཚེ་དཀའ་ངལ་ཞིག་བཏང་ཡོད་མ་རེད། ཡིན་ནའི་ད་ཕྱིན་ཆད་ནས་གལ་སྲིད་ཚིག་འདི་འདྲའི་སྡུག་ཅག་བྲིས་ཡོད་ན་ཁོང་ཚོ་གིས་འདི་འདྲའི་གནོད་སྐྱེལ་ཡས་ཀྱི་དམིགས་ཡུལ་འདྲ་ཞིག་འཁྱེར་ཡོང་གི་འདུག་འདི་གིས་ངེད་ཀྱི་མི་མང་དེ་ཚོ་ལ་སྐུ་མཁྱེན་གང་གཟབ་གཟབ་ཚིག་འདི་ཚོ་བྲིས་པ་ན་སྡུག་ཅག་སྡུག་ཅག་མ་བྲིས་རོགས་གནང་། ངེད་ཀྱི་སྐུ་མཁྱེན་ད་འདི་ཞུ་རྒྱུ་འདི་རང་ཡིན། ཨ་ནི་རོགས་རམ་བྱེད་པ་དེ་ཐུགས་རྗེ་གནང་། ཡིན་ནའི་སྐུ་མཁྱེན་ཚིག་འདི་སྡུག་ཅག་འདི་འདྲ་བྲིས་མ་རོགས་གནང་། ཐུགས་རྗེ་གནང་། འོ་འདི་རང་ཞུ་ཡ་ཡིན། སྤྱི་བཏང་གི་ད་དེ་ཡིན་ཡིན་པ་རེད། དེང་སང་ཡ་དོན་ཆུང་ཆུང་འདི་འདྲ་ལ་ཡ་ཨ་ནི་སྲིད་དོན་ནང་ལ་ཡ་འཐེན་འཁྱེར་བྱེད་དུས་སྒང་ལ་ཡ་དཔེ་མི་སྲིད་སྐྱོན་ཆེན་པོ་རྒྱག་གི་འདུག་ཨ་ནི་ད་ལྟའི་གི་གནས་ཚུལ་བཤད་པ་ཡིན་ན་ད་དེ་ག་རང་རེད། མང་ཆེ་འདྲ་པོ་ཅིག་ང་ཚོ་ཕ་གི་ལ་ཡ་གནས་ཡས་ཀྱི་དཔེ་མི་སྲིད་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་ཙང་། ད་འདི་Tibetan Complex་བྱས་བྱས་འདི་ནང་གཅིག་དྲ་རྒྱའི་ནང་ལ་ཡ་འདུག་འཁོད་བསྡད་འདུག་ད་འདི་དེ་ཨ་ནི་Tibetan Complex་ལབ་ཡ་འདི་བཤད་པ་ཡིན་ན་ད་དཔེ་མི་སྲིད་ཀྱི་ད་མ་ནང་ནས་སྤུ་བཏོན་པ་འདྲ་པོ་ཅིག་ང་ཚོ་ཚང་མ་ཡ་འདོན་ཡོང་གི་འདུག་འདི་ནང་ལ་ཡ། ད་འདི་མ་བྱུང་ན་འདྲ་པོ་ཅིག་བསམ་བསམ་འདྲ་ཅིག་བྱུང་སྟེ་ད་མི་མང་པོ་ཅིག་འདུག་ཁྱབ་བསྡད་དུས་སྒང་ལ་ཡ་དཀའ་ངལ་འདི་ཏན་ཏན་ཁོ་རང་མ་འོངས་པ་ལ་ཡོང་ཐག་ཆོད་ཡོང་ཡས་ཅིག་མཐོང་གི། དེའི་སྔོན་ལ་ང་ཚོ་འདི་Tibetan Complex་བྱས་བྱས་སུ་གང་ཅིག་ཧ་གོ་གི་ཡོད་མ་རེད། Tibetan Complex་ལབ་ནི་ཡོད་གོ་ར་ཡོད་མ་རེད། ད་ ད་ལྟའི་གི་གནས་ཚུལ་འདི་ལ་ཡ་ཨ་ནི་འདི་གང་འདི་ད་ང་ཚོའི་གི་འཚོ་བ་སྐྱེལ་ས་ཡོད་ན་མེད་ན་འདི་སོང་ཙང་། ད་ལྟ་ང་ཚོ་ཕ་གིར་གནས་ཀྱི་ཡོད་ནའི་མེད་ནའི་ད་གང་ཅི་བོད་པ་འདི་གང་ལ་ཡ་ཨ་ནི་སྐྱོན་ཆེན་པོ་ཅིག་ཆགས་ཡས་ཀྱི་ལམ་ཁ་དེ་དེ་འདྲས་མཐོང་གི་བྱས་ཙང་ཨ་ནི་མི་མང་ཚོ་ཨ་ནི་ཕྱི་རྒྱལ་ཁག་བཞུགས་མཁན་དང་ག་པར་ཡིན་ནའི་གི་ཨ་ནི་ང་ཚོ་འདི་Tibetan Complex་བྱས་བྱས་འདི་བཀོད་བཞག་པའི་འདི་དང་ཨ་ནི་འདིའི་རྒྱབ་ལ་ཡ་ཚིག་ངན་པ་དེ་འདྲས་བྲིས་གནང་གི་འདུག་འདི་གང་འདི་སྐུ་མཁྱེན་འདི་ཨ་ནི་བསམ་བློ་བཏང་བྱས་བྱས་ནས་བྲིས་གནང་ན་ཡག་པོ་འདུག་དཔེར་ན་འདི་པ་ཡ་སྐུ་རྟགས་སྐྱོར་ཟེར་ཡས་འདྲ་པོ་དེ་འདྲ་ད་འདྲ་མ་འདྲ་བྲིས་ནས་ཡོང་གི་འདུག་འདི་གང་འདི་གི་ལྷན་རྒྱས་ཚོ་ལ་ད་སྐྱོན་རྒྱག་གི་མ་རེད། ཐག་རིང་པོ་བཞུགས་ཡོད་ཙང་། ང་ཚོ་ཕ་གིར་གནས་བསྡད་མཁན་བོད་མི་འདི་གང་ལ་ཡ་ཏན་ཏན་ཁོ་རང་འདི་དཀའ་ངལ་འཕྲད་ཐག་ཆོད་འཕྲད་ས་རེད་བསམ་གི། འདི་ཡང་ཚང་མའི་བློ་སྒོ་དགོངས་པ་བཞེས་རོགས་གནང་ཅེས་འདི་ང་གཙང་མ་གཙང་རྐྱང་ཅིག་ཞུ་སྙིང་འདོད་སོང་། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོས་ཨ་ནི་ཉེ་ཆར་ཕྱི་ཚེས་24་ཉིན་ཨ་རུ་ན་ཅལ་པར་དེཤ་གི་ཨི་ཊ་ན་གར་རྒྱལ་སའི་ཨ་ནི་ནི་ཧར་ལ་གན་གྲོང་ཚོའི་ཨ་ནི་ཚོང་ཁང་ཆེན་པོ་ཅིག་ལ་མེར་སྲེག་བཏང་བའི་དོན་རྐྱེན་ཅིག་བྱུང་ཡོད་རེད། དེའི་ཁྲོད་ནས་ཨ་ནི་བོད་མི་ཨ་ནི་རྒན་ཡེ་ཤེས་དོན་གྲུབ་ལགས་དེ་བཅར་ཡོད། ཨ་ནི་རྒན་ཡེ་ཤེས་དོན་གྲུབ་ལགས་མཉམ་དུ་ཨ་ནི་ང་ཚོས་མེར་སྲེག་དེའི་དོན་རྐྱེན་དེའི་སྐོར་དང་སྤྱིར་བཏང་ཨ་ནི་བོད་མིའི་གནས་སྟངས་སྐོར་ནས་ཨ་ནི་བཅར་འདྲི་ཞུས་ཡིན། རྒན་ལགས་ང་ཚོ་དེ་བཅར་འདྲི་ལེ་ཚན་ལ་ཕེབས་པ་བཀའ་དྲིན་ཆེ་ཞུ་ཡོད། ལགས་སོ། ཐོག་མར་དེ་རྒན་ལགས་ཨ་ནི་ཟླ་བ་ཕྱི་ཟླ་2་པའི་ཕྱི་ཚེས་24་ཉིན་གྱི་མེར་སྲེག་དོན་རྐྱེན་དེའི་སྐོར་ནས་ཅིག་མདོར་བསྡུས་ཤིག་གསུང་གནང་རྒྱུ། ད་དེ་ཏ་རིག་འགོ་བཙུགས་ཡས་རང་དེ་ཁོང་ཚོས་ཀྱི་གསལ་བསྒྲགས་བཏང་ཡས་དེ་ང་ཚོ་ཏ་རིག་19་ཉིན་མོ་དེ་ཧ་གོ་སོང་། སྤྱི་ཟླ་2་པའི་གི་ཨ་ནི་20་དང་21་གཉིས་དེ་ཨ་ནི་སྒོ་བརྒྱབ་པའི་རེད་ཟེར་བྱས་ནས་གསལ་བསྒྲགས་བྱུང་འདུག་ད་དེའི་ཉིན་མོ་དེ་ཆུ་ཚོད་48་རྒྱ་གར་སྐད་ལ་48་घंटा་ཟེར་གྱི་འདུག་བ་ལ། དེ་འདྲས་བྱས་ནས་གསལ་བསྒྲགས་རྗེས་སུ་དེ་སྒོ་བརྒྱབ་ནས་བསྡད་པ་རེད། ཆུ་ཚོད་ ཚོང་ཁང་སྒོ་བརྒྱབ་ལ་ནི་ཁོང་ཚོས་བཀའ་རོ་བཏང་ཞིང་། ལགས་འོང་། ད་དེ་ང་ཚོའི་ནཱར་ལ་གན་གྱི་གཅིག་པོ་མ་རེད། ཀེ་པི་ཊལ་ཀམ་པི་ལེག་སི་ཁོ་རང་ཡ་སྒོ་རྒྱག་དགོས་ཡོད་ཅེས་བྱས་འདུག་གསལ་བསྒྲགས་ཕྱིན་ཡོད་རེད། ད་མདོར་བསྡུས་ཅིག་འདུག་མ་བྱེད་དུས་ཨ་ནི་20་དང་21་གཉིས་དེ་སྒོ་བརྒྱབ་ནས། མངའ་སྡེ་བློན་ཆེན་ཁག་གི་ཡ་གིར་ཡ་ད་དེ་དྲ་རྒྱ་དེ་ཆ་ཚང་ནེཊ་ཅིག་ཡོད་རེད་པ། དེ་ཆ་ཚང་ཁོ་ཚོས་མ་ཁག་འདི་བཀག་འདུག་སྒོ་བརྒྱབ་འདུག་དེ་གི་ཨ་ནི་མངའ་སྡེ་བློན་ཆེན་གྱི་དེ་ལ་ཡ་ཅིག་གསུང་ཡ་གསུངས་འདུག་སྟེ་དེ་PRC་གི་རྙོག་དྲ་རེད། འདི་སྤྲད་མེད་པ་བྱས་བྱས་འདི་བྱས་ཟེར་དུས་གང་ལྟར་དྲ་རྒྱའི་བཀག་བཞག་དུས། PRC་ལབ་དུས་དེ་འདྲ་མི་སེར་ཁྲིམས་འཆར་དེ་སྐོར་ནས་རེད་པ། ལགས་འོང་། ད་དེ་Permanent Residential Certificate། ད་དེ་རྒྱ་གར་མི་སེར་ལ་ཡ་སྤྲད་མེད་ཟེར་བྱས་གསུངས་ཡོད་རེད་ཟེར་ཁོ་རང་གིས་ཅིག་གསུང་གི་དེ་འདྲས། དེ་ཕ་གི་ལ་ཡ་ནེཊ་དེ་བཀག་བཞག་ཙང་ཨ་ནི་དེ་ཕྱིན་ཐུབ་མི་འདུག་བ་ལ། ཨ་ནི་21་ལ་ད་ཆུ་ཚོད་48་དེ་ཚར་འགྲོ་གི་རེད། ཆུ་ཚོད་48་མ་ཕྱིན་གོང་ལ་ཁོ་ཚོས་ཀྱི་ཨ་ནི་ང་ཚོའི་གི་ད་ལྟ་ཁྲོམ་སའི་གི་གཡས་གཡོན་ཕྱི་ལོགས་དེ་ཚང་མ་སྒོ་ལྕགས་བཅག་ཡས་དང་དེ་འདྲས་ཅིག་སྔོན་ལ་ཐབས་ཤེས་དེ་བྱེད་འདུག་ཨ་ནི་སྒོ་ལྕགས་ཁ་ཤས་བཅག་ནས་དེ་ཨ་ནི་ང་ཚོའི་མི་དེ་ཚོ་ལྟ་ག་འགྲོ་བྱས་སྒོ་ལྕགས་ཡང་གསར་པ་བསྒར་ཡོད་རེད། 24་ཉིན་མོ་དེ་ད་དེ་འདྲས་བྱས་བྱས་ད་21་ཉིན་མོ་ད་ཁྱེད་ཚོ་དེ་ང་ཚོ་ཐག་གཅོད་མ་སོང་། ཆུ་ཚོད་72་སྒང་ལ་སྐྱེལ་བ་རེད། ད་02 03་བྱས། ད་72་སླེབས་དུས་སྒང་ལ་24་ཉིན་མོ་དེ་ཁོ་ཚོས་ཀྱི་ཉིན་གུང་རྒྱབ་ལ་མེ་བརྒྱབ་ཤག་མེ་བསད་ག་ཡོང་མཁན་དང་པོ་མོ་ཊ་གཉིས་སླེབས་ཤག Fire brigade། མོ་ཊ་གཉིས་དེ་སླེབས་དུས་སྒང་ལ་མེ་བསད་བཅུག་མི་འདུག་སྤུ་གུ་མང་དྲགས། ཨ་ནི་ད་དེ་fire brigade་ཡས་ཕར་ཕྱི་འཐེན་བརྒྱབ་ཤག་ད་བྱེད་ཡས་ཅི་ཡས་མི་འདུག་མི་ཚོ་དེ་བ་ལ་ཡ་མོ་བེལ་འཁྱེར་ཅིག་བྱས་ནས་ཨ་ནི་ལག་ཐོགས་ཁ་པར་ནས་པར་རྒྱག་ཡས་དང་དེ་འདྲས་ད་དེ་བི་ཌི་ཡོ་དེ་འདྲས་བཟོ་ཡས་གྲ་སྒྲིག་བྱེད་དུས་སྒང་ལ་དེ་གས་ཚང་མ་ཚུར་འཕྲོག་བཅག་གི་འདུག་ས། ཨ་ནི་ད་ལྟ་གཅིག་ད་ལྟ་དེ་ཕེས་བུག་ནང་ལ་ཁྱབ་བསྡད་ཡས་དེ་ཚོ་ཡས་བི་ཌི་ཡོ་དེ་ཚོ་ཚང་མ་མི་གི་ཟུར་དེ་བ་ནས་གབ་ཅིག་བྱས་ནས་བཟོས་རྒྱུ་དེ་འདྲས་རེད་འདུག་ད་ཏ་རིག་24་ཉིན་མོ་དེ་མེ་འབར་ནས་ཨ་ནི་བོད་པ་གི་པུ་ལིས་དང་དེ་འདྲའི་གའི་གོ་ཅིག་སྲུང་སྐྱོབ་མི་འདུག་ཚོང་ཁང་ལས་ད་སོགས་གལ་ཆེ་བ་སོང་ཙང་དེ་ང་ཚོ་ང་རང་ཚོ་ས་ཆ་ལ་བསྡད་དེ་ཡོད། ད་ཏ་རིག་དེ་ནི་མ་25་ཉིན་མོ་དེ་རྩ་བཞི་གི་མཚན་གང་འབར་བ་རེད། 25་ཉིན་མོ་ཡང་འབར་བ་རེད་ད། ཨ་ནི་DC་སབ་ཀྱི་ཁ་པར་ཨང་གྲངས་ཅིག་ང་རང་རག་སོང་། ངོ་ཤེས་པ་ཅིག་འདུག་ཚུར་བཏང་གནང་སོང་བ། ད་ང་ཚོའི་ཀེ་པི་ཊལ་གྱི་DC་ལ་ཡ་ང་རང་གིས་ཁ་པར་བཏང་ཡིན། ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ང་ཚོའི་དེ་ཡ་ཁྲོམ་ས་དེ་ཆ་ཚང་མེ་འབར་ནས་ཁ་སང་ནས་བྱས་མེ་འབར་མཚན་གང་མེ་འབར། ཨ་ནི་དེ་པུ་ལིས་ཕ་ཡར་བི་གེ་ཌི་ལ་ཡ་ཕོན་བཏང་ན་གས་ཕོན་འགྲོ་གི་མི་འདུག་ཨ་ནི་ང་ཚོའི་ཁྲོམ་ས་གི་མི་ཕ་གི་ཕ་ཡར་བི་གེ་ཌི་སི་ཊེ་ཤན་ལ་ཕྱིན་ཅིག་བྱས་ནས་ཕ་ང་ཚོའི་ཁྲོམ་ས་ལ་མེ་འབར་ཤག་སྐུ་མཁྱེན་རོགས་པ་ཅིག་བྱེད་རོགས་ཅིག་མེ་བསད་རོགས་ཅིག་ཟེར་དུས་ 2 मिनट में आएगा, आधा घंटे में आएगा ཟེར་འདི་འདྲས་བཤད་བསྡད་ནས་མེ་སྲེག་ག་བཏང་ཁོ་ཚོ་ཕྱིན་ཐུབ་མི་འདུག་རྒན་ཡེ་ཤེས་དོན་གྲུབ་ཆ་མཚོན་ན་ཨ་ནི་ཚོང་ཁང་གཅིག་ཡོད་རེད་དེ། སྒེར་ལ་ནི་གྱོང་གུད་ག་ཚོད་རོ་ཕོག་ན་དེ་ད་ལྟ་དེ་དོན་རྐྱེན་དེ་རྐྱེན་གྱིས། ད་དེ། དངུལ་ག་ལ་མར་ཕབ་བཞག་ན། ལགས་འོང་ལགས་འོང་། ད་དེ་གསལ་པོ་གསལ་རྐྱང་ཞུས་པ་ཡིན་ན་ད་དེ་འདྲས་རེད། ང་ཚོ་ཕ་གི་ལ་ཡ། ང་98ནས་ཕ་གིའི་ཚོང་ཁང་ཡོད། སྤྱིར་བཏང་ང་རང་དྭང་སློབ་ཀྱི་ཟུར་པ་ཅིག་ཡིན། དམག་སྒར་ཨང་22ཀྱི། ཨ་ནི་ལོ་2001ལོ་ལ་ང་རྩ་དགོངས་བཏོན་པ་ཡིན་པ། ད་ང་རང་ཡང་ཕ་ནས་དུས་མར་འདོན་དུས་སྒང་ལ་ད་ཅིག་འབུམ་གཉིས་དང་སྟོང་ཕྲག་25ལྷག་ཅིག་འཁྱེར་ཡོད། དེ་ཆ་ཚང་ངས་དེ་བརྒྱབ་བཞག་ཡོད་རེད། དེ་ཨ་ནི་ང་ཚོའི་གི་ཐོབ་རྒྱ་གོ་རྒྱ་ངས་ཁ་གྲངས་ཅིག་བཤད་པ་ཡིན་ན་ཡང་ཧང་སང་མདོག་ཁ་པོ་རེད། དེ་ང་ཚོའི་གི་98ཟེར་དུས་སྒང་ལ་ཚོང་ཁང་ཡོད་ཡས་ང་ཕ་གི་ལ་ཡ་94ནས་ཡོད་རེད། ད་དེ་དུས་ནས་དཀའ་ལས་བརྒྱབ་བསྡད་ཡོད་རེད། ད་ང་ཚོ་ཚོང་ཡི་གེ་དང་པོ་ང་སྒང་ལ་བསྡད་ཡོད། ཨི་ཊ་ན་གར་རང་ལ། ད་མ་གིའི་ཚོང་ཁང་རག་གི་འདུག་བཤད་དུས་98ལ་མར་སྤོས་པ་རེད། ད་98ནས་ཅན་ཡོད་རེད། ད་ང་མ་ད་ལྟའི་ཚོང་ཁང་དེ་ན་98ལོ་ནས་བྱས། ལགས་འོང་ལགས་འོང་། ད་དེ་དུས་ནས་ངས་ཀྱི་དཀའ་ལས་བརྒྱབ་བྱས་ནས་ང་ཚོ་བཟའ་ཟླ་གཉིས་ཆ་གི་དཀའ་ལས་བརྒྱབ་ནས་དེ་ནང་ལ་ཡ་བླུག་དགོས་རེད་པ། ད་ངས་ཀྱི་ཁྱོན་བསྡོམས་འདི་བཤད་ཡོང་བ་ཡིན་ན་ང་རང་རང་གི་གྱོང་དེ་བཤད་པ་ཡིན་ན་ད་འབུམ་70ལྷག་ནས་ཡོད་ད། ཉུང་ད་དེ་རེད་ད་ཨེ་པྲོག་སི་འདྲ་བོ་ཅིག་ད་དེ་ལ་དུས་བོད་པའི་ཁྱིམ་ཚང་རེ་རེ་ད་ཚོང་ཁང་ཡོད་རྒྱུ་ཁྱིམ་ཚང་རེ་རེ་ལ་ཕལ་ཆེ་བ་ད་འབུམ་50 60 70དེ་མ་གྱོང་རག་དེ་ར། ད་ག་རང་རེད། ད་དེ་ཚོང་ཁང་ལ་རྩིས་བརྒྱབ་པ་ཡིན་ན་ཁ་ཤས་སྦྱིན་བདག་གཅིག་ལ་ཚོང་ཁང་གཉིས་ཡོད་མཁན་ཡོད་རེད། ད་ཁ་ཤས་སྦྱིན་བདག་གཅིག་ཡིན་ན་ཚོང་ཁང་ཡང་ང་འབྲིང་བའི་ནང་ལ་ཡོད། ད་ཆུང་ཆུང་བའི་ཡོད་རེད་དེ་ནང་ལ་ཡ། ཨ་ནི་ཆེན་པོར་རྩིས་བརྒྱབ་ན་ཆེན་པོ་ཆེན་པོ་ཚོང་ཁང་གཉིས་བྱས་པ་དེ་ཚོ་ཆེན་པོ་རེད་པ། ད་དེ་འདྲས་རེད། དེ་གཅིག་ཡོད་ན་ཕར་ཕྱོགས་གཅིག་ཡོད་ན་དེ་དཀྱིལ་མ་གི་ཝལ་གཅིག་ཡོད་རེད་པ། གྱང་དེ་མར་བཅག་བྱས་གཅིག་བཟོས། དེ་འདྲས་བྱས་བཞག་པ་དེ་འདྲས་ཡོད་རེད། ད་དེ་གང་དེ་ཁོ་ཚོའི་གི་ཁ་གྲངས་དེ་ང་བཤད་ཐུབ་ཀྱི་མི་འདུག་རེད་པ་ལ་ཡང་ང་རང་གི་དེ་རྩིས་བརྒྱབ་པ་ཡིན་ན་ད་70ལྷག་ནས་ཡོད་ད་འབུམ། ཚེས་25ཉིན་མོ་མེ་གསོད་རུ་ཁག་སླེབས་ནས་ད་དུང་ནང་ལོགས་དེ་ཚོ་མེ་གསོད་ཐུབ་ཡོད་མ་རེད་ལ། ད་ད་ལྟའི་གནས་སྟངས་དེ་ག་འདྲ་འདྲ་ཆགས་བསྡད་ཤག་ཅིག་འབྲེལ་བ་འདྲ་བྱུང་ཡོད་ན། ད་ལྟའི་གནས་སྟངས་ད་ཁོང་ཚོ་མཉམ་དུ་འབྲེལ་བ་དེ་ག་ཆགས་མ་སོང་། ད་དེ་རིང་ད་ཁ་སང་དང་དེ་རིང་ད་ཕ་གི་ལ་ཡ་ནེཊ་སླེབས་ཤག་ད་ཁོང་ཚོ་མི་ཕ་ནས་ཚུར་ད་རྡ་རམ་ས་ལ་ལ་བཅར་མཁན་ཁོང་ཚོ་ཁ་ཤས་ཅིག་ཕ་ནས་དོན་ཚར་འདུག་ཨ་ནི་ཏ་རིག་25ལ་ཁོང་ཚོ་ལྡི་ལི་ནས་ཡར་དེ་དོན་ཡོང་གི་འདུག་ཨ་ནི་རྒན་ལགས་ད་ལྟའི་གི་ཨ་ནི་མེར་སྲེག་དོན་རྐྱེན་དེ་རྐྱེན་ནས་ཨ་ནི་མངའ་སྡེ་གཞུང་ངོས་ནས་ད་དཔེ་ཆ་བཞག་ན་བོད་པ་ཚུད་ཡོད་རེད། དེ་ནང་ལོགས་རྒྱ་གར་ཡོད་རེད། ཨ་ནི་རྒན་ལགས་ལ་ནི་སྙན་ཤལ་འདྲ་ཅིག་གསུངས་འདུག་འདི་ཚོ་ལ་གུན་གསབ་འདྲ་ལབ་ན་མངའ་སྡེ་གཞུང་གི་ལྟ་རྟོག་འདྲ་ད་འདི་སྒང་ལ་ཅིག་མངའ་སྡེ་གཞུང་གི་གུན་གསབ་ལྟ་བུ་ཅིག་སྤྲད་ཀྱི་འཆར་གཞི་འདྲ་ཡོད་ན། ད་དེ་ཕ་ནས་མངའ་སྡེ་གཞུང་གི་ད་ལྟ་CMཁོ་རང་གིས་དེ་གའི་ཚང་མ་མོ་ཊ་དང་ཅིག་པོར་པར་ཊི་དང་ཅིག་དེ་འདྲས་སྐྱོན་མང་པོ་ཅིག་ཆགས་ཡོད་རེད་ཟེར་བྱས་བྱས་འདི་གང་ཅིག་ཕལ་ཆེར་ཁོ་རང་མངའ་སྡེ་གཞུང་ནས་སྒྲུབ་ཀྱི་ཡིན་སྒྲུབ་གྲབས་ཅིག་དེ་འདྲས་ཅིག་གསུང་ཡས་གསུངས་འདུག་ད་དེ་ཡང་གཙང་མ་ངས་བཤད་ཐུབ་ས་མ་རེད། ད་ཡིག་ཆ་རུ་གཏན་འཁེལ་རུ་ད་ལྟ་ཆགས་ཡོད་མ་རེད། ལགས་འོང་ལགས་འོང་། ད་ང་ཚོའི་གི་ཕ་ག་ལ་ཡ་ཊོ་ཊལ་ཌེ་མེཇ་ཆགས་པ་དེ་ཡིན་པ་རེད་པ། ད་དེ་གང་དེ་ཁོ་ཚོ་ཕ་གའི་ཡོད་དུས་སྒང་ལ་ཡ་ཆ་ཚང་ཅིག་ཁོ་ཚོའི་FIRའདི་བྱས་བྱས་ཆ་ཚང་བཟོས་བྱས་ད་ལྟ་ཤོག་གུ་འཁྱེར་ནས་ཡོང་གི་ཡོད་རེད། ད་ཡང་ང་དེ་ཤོག་གུ་སྤྲད་ད་ལབ་ན་བདེ་པོ་མི་འདུག་བ། དེ་ངས་ད་ལྟ་སློང་མེད། ཤོག་གུ་དེ་ཁོ་ཚོ་དེ་སླེབས་སོང་ན་FIRལ་རྒྱ་གར་གི་ད་ལྟ་དེ་གི་པུ་ལིས་གི་དམ་ཕྲུག་དང་ཆ་ཚང་ཡོད་ཡོད་པ་རེད། དེ་ང་ཚོས་རྫུན་མ་བཟོས་ནས་ཡོང་གི་མ་རེད་པ། ད་དེ་དངོས་པོའི་གནས་ཚུལ་ཁོ་རང་མ་ནི་ཡར་སླེབས་ཡོང་དུས་ང་ཚོ་ནང་སྲིད་དང་བཀའ་ཤག་དང་ག་པར་ཡིན་ནའི་དེ་བཅར་ཡས་ཀྱི་བྱས་ཨ་ནི་ས་གནས་འགོ་འཛིན་གྱི་རྒྱབ་གཉེར་ཤོག་གུ་དང་མཉམ་དུ་ལ་འཁྱེར་ནས་ཡོང་གི་ཡོད། དེ་སྔོན་ལ་ལབ་དུས་ན་ནིང་2017ལོ་གི་ཅིག་རྙོག་དྲ་ཆེན་པོ་བྱུང་ས་ད་ག་རང་རེད་པ། ད་ག་རང་ལ། བོད་མི་རང་ལ་དམིགས་བྱས་ཅིག་ངོ་རྒོལ་ཤུགས་ཆེན་པོ་བྱུང་ས་ད་ག་རང་། ལགས་འོང་། ད་དེ་དུས་སྒང་ལ་རྩིས་བརྒྱབ་པ་ཡིན་ན་ད་བོད་པ་དེ་སྒང་ལ་ཡ་སོ་སོའི་གི་ག་རེ་ཟ་ཊེ་ཌིང་ལའི་སེན་སི་བྱས་ཨ་ནི་ར་ཤན་ཀར་བྱས་དེ་གའི་ཚང་མ་ཨ་ནི་མགོ་སྒུར་དགོས་ཀྱི་ཡོད་ཅེས་ཅིག་ཨ་ནི་ཕར་རྩིས་སྤྲད་ཆོག་ཡོད། ལགས་འོང་། དེ་ཚོ་ཚང་མ་སར་རེན་ཌར་བྱེད་དགོས་ཀྱི་ཡོད་ཅེས་ཅིག་གསལ་བསྒྲགས་བྱས་སོང་བ། ད་དེ་ཚང་མ་འཛམ་གླིང་ནང་ལ་ཁྱབ་ཡོད་རེད། ཁྱབ་ཡས་དེ་ཚོ་ཚང་མ་ལོ། ཨ་ནི་སྤྱི་འཐུས་ལྷན་རྒྱས་དང་དེ་གང་ཕ་གིར་ཕེབས་དུས་སྒང་ལ་ང་ཚོས་དེ་ཞུ་གི་ཡོད། Tibetan Rehabilitation Policy གི་ང་ཚོ་ལ་དཔེ་མི་སྲིད་སྐྱ་ཟིན་པོ་འདུག་ཨ་མཆོག་དཔེ་མི་སྲིད་སྒོ་སྲུང་དོག་པོ་འདུག་ད་དེ་སློབ་དཔོན་གྱིས་གཙང་མ་གཙང་རྐྱང་བཤད་སོང་ཨ། དེ་དུས་སྒང་ལ་2017ལོ་ལ་TRP roll back བྱས་བྱས་ཁོ་རང་ཚོ་ངོ་རྒོལ་ཁོ་རང་དེ་རྒྱབ་དགོས་རེད། ཡིན་ནའི་སྐུ་ངོ་ལྷན་རྒྱས་ལ་ཞུ་དུས་སྒང་ལ་ཡ་དེ་མ་རེད་བྱས་བྱས་གསུང་གི། ཨ་ནི་ད་ཕ་ནས་ཀྱི་TRP roll back ལབ་པ་རེད། དེ་མ་རེད་ལབ་ནི་ད་དེ་ ཁག་ཁག་ཆགས་སོང་ལམ་ཁ་འདི། ད་ལྟའི་གི་གནས་ཚུལ་འདི་ཁོ་ཚོས་གི་PRCསྒང་ལ་ཡ་རྙོག་དྲ་བཤད་དུས་སྒང་ལ་བོད་པའི་གི་ད་ལྟ་ང་ཚོའི་གི་དེ་TRPདེ་རྙོག་དྲ་ཆགས་ཀྱི་ཡོད་མ་རེད་བ། དེ་ནང་ལ་ཡ། ཨ་ནི་རྒན་ལགས་ང་ཚོ་མཐའ་མ་དེ་ད་ལྟའི་དེ་དོན་རྐྱེན་དེ་བྱུང་རྗེས་ད་རྒན་ལགས་གཅིག་པུ་མ་རེད། ད་ནང་བཞིན་ད་བོད་མི་ད་13ལྷག་ཙམ་རེད་བ། རྒན་ལགས་བརྩིས་བྱས་14ལྷག་ཙམ་གྱི་ད་ཚོང་ཁང་དེ་དེ་འདྲ་གཏོར་བཅོམ་ཐེབས་ཡོད་རེད། གྱོང་གུད་ཤུགས་ཆེན་པོ་ཕོག་ཡོད་རེད། ད་ནང་བཞིན་ས་གནས་མི་མང་དང་འབྲེལ་ལམ་མེད་ན་ཛ་དྲག་རུ་འགྲོ་བསྡད་ཡོད་རེད། དེའི་ཁྲོད་ནས་ད་རྒན་ལགས་ཀྱི་རེ་བ་འདྲ་བོ་དེ་ག་རེ་ཞུ་ཡོད་ན། ད་ང་ཚོ་ཁོ་ཚོ་དེ་སླེབས་སོང་། ད་རེ་བ་ཞུ་ཡས་དེ་ད་དེ་འདྲ་རེད། ད་གྱོང་རག་པ་དེ་ལ་ཡ་ད་རག་ཚར་རེད་པ། ད་ཡ་གཞུང་ལ་རེ་སྐུལ་ཞུ་ཡས་འདྲ་བོ་ཅིག་ད་ང་ཚོ་ས་གནས་ཕ་གི་ལ་ཡ་མི་ཚང་ད་ང་ཚོ་ཀམ་པི་ལེག་སི་ནང་ལ་ཡོད་དེ་གི་མི་ཚང་དེ་ལ་ཡ་ཏན་ཏན་ཁོ་རང་དཀའ་ངལ་འཕྲད་བསྡད་ཡོད། ད་དེ་གི་ཐབས་ལམ་འདྲ་བོ་ཅིག་ག་རེ་ཡོད་ན་ད་དེ་ངས་གི་ཧ་གོ་མེད། ད་དེ་ཅིག་གི་བཏང་ས་ད་མང་པོ་ཡོད་རེད་པ། འགྲོ་ས་བསྡད་ས་མང་པོ་ཡོད་རེད། ཡིན་ནའི་གི་ད་ང་ཚོ་གཞི་ནས་ད་འགོ་བཙུགས་དགོས་རེད། ད་གཞིས་ཆགས་ཁག་ལ་ས་ཆ་གནང་དགོས་ཡོད་ནའི་གི་ད་སྐྱབས་འཇུག་ཞུ་ཡས་རེད། ད་དེ་མ་ཟད་གི་ཕྱི་ལོགས་ཁག་ལ་མར་བཏང་ནས་གི་ཐུགས་རྗེ་ཆེ་ལབ་ཡས་རེད། དེ་འདྲའི་ཅིག་གི་བསམ་བློ་ཡོད། ད་ས་ཆ་འདི་ལ་ཡང་བསྐྱར་འགོ་ནས་གི་ཚོང་ཁང་སྤེལ་ནས་བསྡད་གི་འཆར་གཞི་འདི་ང་རང་ཚོད་ཤེས་ལ་ཡིན་ན་ད་རང་གི་རྐང་པ་ལ་ཡ་སྟ་རེ་གཞུས་པ་འདྲ་བོ་རེ་ཞིག་མཐོང་གི།